རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་དེའི་ནང་། མདོ་སྨད་རྨ་ཆུ་རྫོང་མུ་ར་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་སྨན་པ་མཁས་གྲུབ་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། སྨན་པ་མཁས་གྲུབ་ལགས་ནི་རྒྱ་ནག་གཞུང་གིས་ཐེངས་གཉིས་བསྟུད་མར་འཛིན་བཟུང་བྱས་པར་བརྒྱུད། ཁྱོན་མི་ལོ་2་དང་ཟླ་བ་8་ལྷག་གི་རིང་འཛིན་བཟུང་བཙོན་འཇུག་འོག་ཏུ་གནས་པའི་རྗེས་སུ། ཕྱི་ལོ་2019་ཟླ་བ་10་པའི་ནང་དུ་ཁོང་མངོན་གསལ་གང་ཡང་མེད་པའི་ཐོག་བཙོན་གྲོལ་བཏང་ཡོད་པ་དང་། སྐབས་དེ་དུས་རྒྱ་ནག་གཞུང་གི་ཉེན་རྟོག་པས་མི་ཚོགས་འཛོམས་ནས་ཁོང་ལ་བསུ་བ་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པ་མ་ཟད། ཁོང་བཙོན་གྲོལ་བྱུང་བ་དང་འབྲེལ་བའི་པར་དང་བརྙན་པར་སོགས་ཕྱི་ཕྱོགས་སུ་བསྒྲགས་མི་ཆོག་པའི་དམ་དྲག་བྱས་ཡོད་པར་བརྟེན། ད་བར་དུ་ཁོང་གི་ཞིབ་ཕྲའི་གནས་ཚུལ་བོད་ཀྱི་ཕྱི་ཕྱོགས་སུ་ཐོན་ཐུབ་མེད་པ་རེད། དེ་ཡང་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་གི་དོན་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་སོགས་ཀྱི་གནས་སྟངས་གསལ་སྟོན་སླད་གོ་སྒྲིག་ཞུས་པ་ཞིག་ཡིན། གཤམ་ལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་འཕྲིན་ལགས་ཀྱིས་བོད་ཀྱི་ཆབ་སྲིད་བཙོན་པ་སྨན་པ་མཁས་གྲུབ་ལགས་ཀྱི་སྐོར་ཞིབ་ཕྲའི་གནས་ཚུལ་ངོ་སྤྲོད་གནང་གི་ཡོད། ལོ་50་ཡིན་པའི་ནི་མཁས་གྲུབ་ཁོ་རང་ནི་རྨ་ཆུ་རྫོང་ནས་རེད་ཤག་ར། ཨ་ནི་ཁོ་རང་ལོ་13་སྐབས་སུ་ཨ་ནི་ནང་མི་དཀའ་ངལ་མང་པོ་ཞིག་འཕྲད་ནས་ཨ་ནི་ཁོ་རང་ལོ་14་ལ་ཨ་ནི་མུ་ར་དགོན་པ་ལ་ཨ་ནི་ཆོས་ཞུགས་གནང་ཤག་ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ལ་ཨ་ནི་སློབ་གཉེར་གནང་ཤག་ར། ཨ་ནི་མུ་ར་དགོན་པ་དེ་ནི་རིག་གནས་གསར་བརྗེ་ཡི་སྐབས་ལ་ཨ་ནི་གཏོར་བཤིག་བཏང་ཡོད་དུས་ཙམ་པ་ཨ་ནི་རྗེས་ནས་སླར་གསོ་བྱེད་དུས་ཙམ་པ་ཨ་ནི་མཁས་གྲུབ་ཁོ་རང་མུ་ར་དགོན་པ་ལ་རང་འཇགས་ལོག་ཤག་ར། ཨ་ནི་མཁས་གྲུབ་ཁོ་རང་ཨ་ནི་དགོན་པའི་ནང་ལ་ཨ་ནི་དགེ་རྒན་དང་དབུ་མཛད། ཨ་ནི་ཕྱག་མཛོད། ཨ་ནི་དེ་འདྲའི་གི་གནས་རིམ་མང་པོ་ཅིག་གི་ཨ་ནི་འགན་འཁྱེར་ནས་ཨ་ནི་ཞབས་ཕྱི་ཞུས་ཤག་ར། ཨ་ནི་ཁོ་རང་གི་འཇུ་བཟུང་བྱེད་པའི་སྐབས་ལ་ཨ་ནི་ཁོ་རང་དགོན་པའི་སྨན་ཁང་གི་འགན་འཛིན་རེད་ཤག་ཨ་ནི་འདི་ཡང་ཨ་ནི་འདི་སྒང་ལ་ད་ཁོ་རང་སེམས་ཅན་གྱི་སྨན་པ་ལས་ར་ཕྱུགས་རིགས་ཀྱི་སྨན་པ་ཚད་ལྡན་ཅིག་ཡང་རེད་ཤག་ར། ཨ་ནི་ཁོ་རང་གི་ད་ལྟ་ཆེད་ལས་ལས་ཀ་དེ་ནི་ཕྱུགས་རིགས་སྨན་པ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་ཡུལ་མི་རྣམས་ཀྱི་ཨ་ནི་ཕྱུགས་རིགས་ནད་པ་དང་དེ་འདྲ་ལ་རོགས་སྐྱོར་དང་སྨན་བཅོས་དེ་འདྲ་བྱེད་ཀྱི་འདུག་ར། ཨ་ནི་ཁོ་རང་འཇུ་བཟུང་ཐེངས་དང་པོ་དེ་ད་ལྟ་2016་གི་ཕྱི་ཟླ་12་ནང་བྱས་ཤག་ར། ཨ་ནི་འདི་ཡང་ད་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་ཁོ་རང་འཇུ་བཟུང་བྱས་ཤག་ཨ་ནི་དེ་དུས་ཙམ་པ་ད་ལྟ་མི་མང་དང་ཨ་ནི་དགོན་པའི་ལས་བྱེད་ཁག་ཅིག་གིས་ཨ་ནི་ཉེན་རྟོག་པ་ལ་ཨ་ནི་སྐད་ཆ་དྲིས་ཤག་ར། ད་ལྟ་མཁས་གྲུབ་ཁོ་རང་གི་གནས་སྟངས་ག་རེ་ཡིན་མིན། ཨ་ནི་དེ་དུས་ཙམ་པ་གནས་ཚུལ་ཁ་གསལ་གང་ཡང་ཁོ་རང་ཚོ་ལ་རག་མི་འདུག་ཡིན་ནའི་ཨ་ནི་2017་གྱི་ཕྱི་ཟླ་དང་པོའི་ནང་ལ་ཨ་ནི་ཁོ་རང་གློད་གྲོལ་ཐོབ་ཤག་ཨ་ནི་མཁས་གྲུབ་ཁོ་རང་ད་ལྟ་2012་དང་2014་ལ་ཨ་ནི་རྒྱ་གར་དང་བལ་ཡུལ་ལ་ཨ་ནི་གནས་མཇལ་འགྲོ་ཤག་ར། དེ་དུས་ཙམ་པ་ཁོ་རང་གིས་བལ་ཡུལ་ནས་ཨ་ནི་དགེ་སློང་གི་སྡོམ་པ་ཞུས་ཤག་ཨ་ནི་ཁོ་རང་བོད་ལ་ལོག་པའི་རྗེས་ལ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་ལ་ཨ་ནི་ཆབ་སྲིད་དང་འབྲེལ་བའི་ཀུན་སློང་དེ་འདྲ་འདུག་ལབ་ནས་ཨ་ནི་ཁོ་རང་འཇུ་བཟུང་བྱས་ཤག་ར། 2017་གྱི་ཕྱི་ཟླ་དང་པོའི་ནང་ལ་ཁོ་རང་གློད་གྲོལ་ཐོབ་ཚར་བའི་རྗེས་ལ། 2017་གྱི་ཕྱི་ཟླ་2་པའི་ཏ་རིག་27་ལ་ཡང་ཁོ་རང་བསྐྱར་དུ་ཨ་ནི་འཇུ་བཟུང་བྱས་ཤག་ར། དེ་དུས་ཙམ་པ་ཨ་ནི་ཁོ་རང་སྔོན་འཇུ་བཟུང་བྱེད་རྒྱུ་གི་ཁོ་རང་གི་ལག་ཐོགས་ཁ་པར་དང་ཨ་ནི་སོ་སོའི་ཅ་ལག་དེ་འདྲས་ཨ་ནི་ཉེན་རྟོག་པ་རྩ་ལ་ལེན་ག་འགྲོ་ཙམ་པ་ཁོ་རང་བསྐྱར་དུ་འཇུ་བཟུང་བྱས་ཤག་ཨ་ནི་མཁས་གྲུབ་ཁོ་རང་གི་ད་ལྟ་ད་ལྟའི་གནས་སྟངས་དེ་ང་ཚོར་ཤེས་རྟོགས་མི་འདུག་ར། ཨ་ནི་དེ་ད་ལྟ་ཁོ་རང་ཐེངས་མ་གཉིས་འཇུས་ཡོད་དུས་ཙམ་པ་ཨ་ནི་ཐེངས་མ་གཉིས་ཀ་འཇུས་པའི་རྒྱུ་མཚན་བརྗོད་ར། ཨ་ནི་འདི་ཡང་ཁ་གསལ་མི་འདུག་ཨ་ནི་ད་ལྟ་ཡུལ་མི་དེ་ཚོས་ཀྱིས་ལབ་ཡ་བྱས་པ་ཡིན་ན་ཨ་ནི་ཁོ་རང་གིས་ཨ་ནི་དྲ་རྒྱའི་ནང་ལ་ཨ་ནི་གོང་ས་མཆོག་གི་བཀའ་སློབ་དང་ཨ་ནི་གོང་ས་མཆོག་གི་སྐུ་པར་དེ་འདྲ་དྲིལ་བསྒྲགས་བྱས་པའི་རྐྱེན་གྱིས་ཨ་ནི་འཇུ་བཟུང་བྱས་པའི་གནས་ཚུལ་ཞིག་འདུག་ར། ཨ་ནི་འདིའི་སྒང་ལ་ད་ལྷ་རུང་སྒར་དང་འབྲེལ་བའི་ཨ་ནི་ཁོ་རང་གིས་དྲ་རྒྱའི་ནང་ལ་ཟིན་བྲིས་དེ་འདྲ་བཀོད་པའི་རྐྱེན་གྱིས་ཨ་ནི་ཁོ་རང་འཇུ་བཟུང་བྱས་པའི་གནས་ཚུལ་འདུག་བོད་ཀྱི་ཆབ་སྲིད་བཙོན་པ་སྨན་པ་མཁས་གྲུབ་ལགས་རྒྱ་ནག་གཞུང་གིས་དངོས་སུ་བཙོན་གྲོལ་བཏང་ཡོད་ན་ཡང་། དེ་སྔ་ཁོང་བཙོན་ཁང་ནང་བཞུགས་པའི་སྐབས་སུ་རྒྱ་ནག་གཞུང་གི་ཉེན་རྟོག་པས་རྡུང་རྡེག་མནར་གཅོད་དྲག་པོ་བཏང་བ་དང་། བཙོན་ཁང་ནང་འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་ཞན་པོ་ཡོད་པའི་དབང་གིས། ད་ལྟའི་ཆར་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་པོའི་འོག་ཏུ་གནས་ཡོད་པ་རེད་འདུག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།